པདྨ་རྡོ་རྗེ་ལགས་དང་པ་སངས་སྐྱིད་ལགས་ཐུགས་རྗེ་གནང་། ལས་རིམ་གསན་མཁན་དང་གཟིགས་མཁན་རྣམ་པ་མཚན་མོ་བདེ་ལེགས། རེས་གཟའ་པ་སངས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་ད་ལྟ་འགོ་འཛུགས་ཞུ་གི་ཡིན། ཨ་མི་རི་ཀས་ཨི་རག་དཔུང་འཇུག་བྱས་ཏེ་ལོ་7ཕྱིན་པའི་རྗེས། གཟའ་འཁོར་འདིའི་ནང་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མས་དེ་སྔ་ཁས་ལེན་གནང་པ་བཞིན། དམག་འཐབ་བྱེད་མཁན་ཨ་རིའི་དཔུང་དམག་མཐའ་མ་དེ་ཨི་རག་ནས་ཕྱིར་འཐེན་བྱས་ཏེ། ཁྱིམ་མཚེས་རྒྱལ་ཁབ་ཁུ་ཝེད་ནང་འབྱོར་ཡོད་པའི་སྐོར། ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཨི་རག་ནང་ཡོད་པའི་ཨ་མི་རི་ཀའི་དམག་འཐབ་བྱེད་མཁན་གྱི་དམག་དཔུང་མཐའ་མ་འདི་ཨི་རག་གི་ས་མཚམས་བརྒལ་ཏེ་ཁྱིམ་མཚེས་ཀྱི་རྒྱལ་ཁབ་ཁུ་ཝེ་ཐའི་ནང་འབྱོར་མ་ཐག་ཨ་མི་རི་ཀའི་དམག་དཔུང་རྣམས་ཀྱིས་ཉེན་ཁ་ཆེ་བའི་ཨི་རག་གི་དམག་ས་ནས་མཐར་ཐོན་ཐུབ་པའི་དགའ་འབོད་བྱས་འདུག། We're going home! We won! It's over! ཨ་མི་རི་ཀས་ཨི་རག་ལ་དཔུང་འཇུག་བྱས་ནས་ལོ་7ལྷག་ཙམ་ཕྱིན་པའི་རྗེས། གཟའ་འཁོར་འདིའི་ནང་ཨི་རག་ནང་ཡོད་པའི་དམག་འཐབ་བྱེད་མཁན་གྱི་ཨ་མི་རི་ཀའི་དམག་དཔུང་མཐའ་མ་དེ་ཨི་རག་ནས་ཁ་བྲལ་ཡོད་པ་དང་། དེ་ནི་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་སྲིད་འཛིན་ལ་འོས་འདེམས་བྱུང་མ་ཐག་སྤྱི་ལོ་2010ལོའི་ཟླ་བ་9པའི་གོང་ལ་ཨི་རག་ནང་ནས་ཨ་མི་རི་ཀའི་དམག་འཐབ་བྱེད་མཁན་གྱི་དམག་དཔུང་ཚང་མ་ཕྱིར་འཐེན་བྱེད་རྒྱུའི་ཁས་ལེན་གནང་བ་བཞིན་ལག་བསྟར་བྱས་པ་ཞིག་ཡིན་འདུག། ཨི་རག་གི་དམག་ས་ནས་ཁ་བྲལ་ཏེ་ཁུ་ཝེ་ཐའི་ས་ཐོག་ལ་འབྱོར་མ་ཐག་དམག་ས་ནས་ཁ་བྲལ་བ་མཚོན་ཆེད་ཨ་མི་རི་ཀའི་དམག་དཔུང་རྣམས་ཀྱིས་རང་གི་མེ་མདའི་ནང་གི་མདེའུ་ཚང་མ་བཏོན་འདུག་པ་དང་། དམག་མི་སི་ཏི་ཝུན་བེར་གྱིས་དགའ་ཚོར་ཆེན་པོའི་ངང་ནས། Best part of getting back to Kuwait? One, ང་ཚོ་ཁུ་ཝེ་ཐའི་ནང་བདེ་འབྱོར་བྱུང་བར་དགའ་ཚོར་ཆེ། གཅིག་ནི་ད་ནས་བཟུང་ང་ཚོའི་ནང་གི་མི་སུ་ལ་ཡང་འཆི་རྨས་ཡོང་གི་མ་རེད། གཉིས་ནས་ཁུ་ཝེ་ཐ་བརྒྱུད་དེ་ང་ཚོ་ཚང་མ་ནང་ལ་ལོག་འགྲོ་ཡ་ཡོད་རེད་ཅེས་བརྗོད་འདུག། Two, I'm going home. ཨི་རག་གི་དམག་འཁྲུག་འདིའི་ནང་ཨ་མི་རི་ཀའི་དམག་མི་སྟོང་ཕྲག་མང་པོར་སྲོག་སྐྱོན་དང་རྨས་སྐྱོན་བྱུང་ཡོད་པ་མ་ཟད། ཨི་རག་གི་མི་དེ་ལས་མང་བ་ཞིག་ལ་འཆི་རྨས་བྱུང་སྟེ། དམག་འཁྲུག་དེ་ཡང་དམག་འཁྲུག་གཞན་ཚང་མ་ལྟར་དཀའ་སྡུག་ཆེ་བ་ཞིག་བྱུང་ཡོད་པས། ཨ་མི་རི་ཀའི་དམག་མི་ཐི་མི་ཐི་ཡིས། It's a relief, you know? 12 months. ད་ནི་ལྷོད་ལ་བབས་སོང་། ཟླ་བ་12ཙམ་རིང་མོ་ཊ་འདིའི་ནང་འཛུལ་ནས་བསྡད་པ་ཡིན། ཚོད་དཔག་བྱས་ན་དམག་གི་གྱོན་ཆས་དེ་ཚོ་གནས་སྐབས་ཤིག་གི་རིང་གོན་མི་དགོས་པ་ཡོང་གི་རེད་ཅེས་བརྗོད་འདུག། Nice feeling. ཨི་རག་གི་རྒྱལ་ས་སྦེག་དཱད་ནང་ཨ་མི་རི་ཀའི་དམག་འཐབ་བྱེད་མཁན་གྱི་དམག་དཔུང་རྣམས་མཐར་ཨི་རག་ནས་ཁ་བྲལ་བའི་གསར་འགྱུར་དེར་མི་འགའ་ཞིག་གིས་དགའ་ཚོར་ཆེན་པོ་བྱས་ཡོད་ན་ཡང་། འགའ་ཞིག་གིས་བློ་འཚབ་བྱེད་ཀྱི་ཡོད་འདུག་པ་སྟེ། الظرف اللي نعيشه الحالي والفراغ السياسي. མིང་ལ་ཨབ་ཏུ་ལ་ཞེས་པའི་ཨི་རག་གི་ཡུལ་མི་དེས། ད་ལྟའི་དུས་འདིར་ཨི་རག་ནང་གཞུང་ཡག་པོ་ཞིག་བཙུགས་ཐུབ་མེད་པས། ཨ་མི་རི་ཀའི་དམག་དཔུང་རྣམས་ཕྱིར་འཐེན་བྱས་རྗེས་ག་འདྲ་བྱས་ཡོང་བསམ་པ་ང་ཚོ་ཚང་མའི་བློ་ལ་བློ་འཚབ་ཆེན་པོ་ཡོང་གི་འདུག་ཅེས་བརྗོད་འདུག། ཨི་རག་ནང་ད་དུང་ཨ་མི་རི་ཀའི་འཛུགས་སྐྲུན་དང་སྦྱོང་བརྡར་སྤྲད་མཁན་གྱི་དམག་དཔུང་ངེས་ཅན་ཞིག་གནས་སྐབས་ཤིག་རིང་བསྡད་རྒྱུ་ཡིན་ན་ཡང་། དམག་འཐབ་བྱེད་མཁན་གྱི་དམག་དཔུང་རྣམས་ཕྱིར་འཐེན་བྱས་པ་འདིས་ཨི་རག་ལ་ཤུགས་རྐྱེན་ག་འདྲ་ཞིག་ཐེབས་རྒྱུ་ཡིན་མིན་དེ་ནི་སུས་ཀྱང་བརྗོད་དཀའ་བ་ཞིག་ལ་གྱུར་འདུག། རྒྱ་ནག་གཞུང་གི་དབང་སྒྱུར་ལ་ཡང་ནས་ཡང་དུ་ངོ་རྒོལ་གྱེན་ལངས་བྱུང་བཞིན་པའི་བོད་ཀྱི་ནུབ་བྱང་ཁྱིམ་མཚེས་ཡུ་གུར་བའི་ཡུལ་དུ་གཟའ་འཁོར་འདིའི་ནང་འབར་གས་བྱུང་སྟེ་ཉུང་མཐར་མི་བདུན་རྐྱེན་ལམ་དུ་སོང་བའི་སྐོར་ཞིག་པད་མ་བདེ་ཆེན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཟླ་ཉིན་མི་རིགས་དབར་འཁྲུག་རྩོད་ཤུགས་ཆེ་བྱུང་ས་རྒྱ་ནག་གི་ཤིན་ཅང་ཅེས་འབོད་པ་ཤར་ཏུར་ཀི་སི་ཐན་ནང་ཁ་སང་གཟའ་ཕུར་བུའི་ཉིན་འབར་རྫས་འབར་གཏོར་གྱི་དོན་རྐྱེན་ཞིག་བྱུང་ཡོད་པ་དང་འབྲེལ་བ་ཆགས་པའི་དོགས་ཅན་པ་ཞིག་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་རེད། ཉེན་རྟོག་པས་བརྗོད་ཡག་ལ། མི་དེ་ཡིས་ཤིན་ཅང་གི་ལྷོ་ཕྱོགས་གྲོང་ཁྱེར་ཨག་སུའུ་ཡི་ཉེ་འཁྲིས་དུ། མི་ཚོགས་ཆེ་བའི་གྲོང་རྡལ་ཞིག་གི་ནང་རླངས་འཁོར་ཆེད་སྒྲིག་བྱས་ཏེ་འབར་གཏོར་བཏང་ཡོད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཡང་དེའི་ཐོག་མངའ་ཁུལ་དེའི་རྒྱལ་ས་ཨུ་རུམ་ཆིའི་ནང་ཤིན་ཅང་གཞུང་གི་མགྲིན་ཚབ་ཧུ་ཧེ་མིན་གྱིས་གསར་འགོད་ལྷན་ཚོགས་ཤིག་བསྡུ་སྐོང་བྱས་པའི་ཐོག་བརྗོད་ཡག་ལ། 8月19号，也就是今天， དེ་རིང་སྤྱི་ཟླ་8པའི་ཚེས་19འི་སྔ་དྲོའི་ཆུ་ཚོད་10དང་ཕྱེད་ཀ་ཙམ་ཞིག་གི་ཐོག་ཨག་སུའུ་ས་ཁུལ་ཐོག་འབར་རྫས་འབར་གཏོར་ཞིག་བྱུང་བ་དེའི་འོག་མི་གྲངས་བདུན་ལ་སྲོག་སྐྱོན་དང་གཞན་14ལ་རྨས་སྐྱོན་བྱུང་བ་རེད། ཡང་ཧུའུ་ཡིས་ད་རེས་འབར་རྫས་འབར་གཏོར་དེ་བཞིན་ཆེད་དུ་མངགས་ནས་བྱས་པའི་བཟོ་ལྟ་འདུག་ལ། དེའི་ཐོག་རྟོག་ཞིབ་བྱེད་འགོ་ཚུགས་པ་ཡིན་ཞེས་བརྗོད་པ་ལས། བཙན་རྒོལ་བ་དེས་ཀུན་སློང་གང་བཅངས་ནས་ངན་སྤྱོད་དེ་སྤེལ་མིན་གྱི་རྒྱས་བཤད་གང་ཡང་བྱས་མེད་པ་རེད། ཡང་མགྲིན་ཚབ་པ་དེ་ཡིས། 但是新疆也不会因为有这么几个 ཤིན་ཅང་གི་འཛུགས་སྐྲུན་འཕེལ་རྒྱས་ཐོག་མི་ངན་འགའ་ཤས་ཤིག་གིས་གནོད་སྐྱེལ་ཐུབ་ཀྱི་མ་རེད། ཤིན་ཅང་ནང་གི་སྤྱི་ཡོངས་ཀྱི་གནས་སྟངས་ནི་ལེགས་པོ་ཡོད་རེད། རྒྱ་ནག་པེ་ཅིན་གཞུང་གིས་ཤིན་ཅང་ནང་ཉེན་རྟོག་པ་དང་གཞུང་གི་ལས་ཁུངས་སོགས་ཀྱི་ཐོག་བྱུང་བའི་དྲག་སྤྱོད་སྤེལ་མཁན་དེ་ཚོ་ནི། ཨལ་ཁ་ཏའམ་དབུས་ཕྱོགས་ཨེ་ཤི་ཡའི་དྲག་འཐབ་པ་དང་འབྲེལ་བ་ཡོད་པའི་ཁ་བྲལ་གྱེན་ལོག་པ་ཡིན་པའི་ཉེས་འཛུགས་བྱེད་ཀྱི་ཡོད་པ་རེད། ད་ལོའི་སྤྱི་ཟླ་6པའི་ནང་རྒྱ་གཞུང་གིས་ལྷོ་ཕྱོགས་ཤིན་ཅང་གི་གྲོང་ཁྱེར་ཀ་ཤ་ཀ་དང་ཧོག་ཏན། ཨག་སུའུ་བཅས་པའི་ནང་འཇིགས་སྐུལ་བའི་གནས་ས་ཡིན་ལུགས་ཐོག་དྲག་གནོན་བྱས་པ་དང་། དུས་མཚུངས་ཁུལ་དེའི་ཝི་གུར་མི་རིགས་པའི་ཐོག་ད་ དམ་དྲག་བྱེད་ཤུགས་ཆེ་བར་བཏང་ཡོད་པ་རེད། ཡང་བཙན་བྱོལ་ནང་གི་ཝི་གུར་མི་རིགས་ཚོས་རྒྱ་ནག་པེ་ཅིང་གི་གཞུང་གིས་ཁ་བྲལ་གྱེན་ལོག་གི་དྲག་འཐབ་པར་གདོང་ལེན་འཐབ་རྩོད་བྱེད་ཀྱི་ཡོད་ལུགས་བྱས་ཏེ། དོན་དངོས་སུ་ཤིན་ཅང་གི་ཝི་གུར་མི་རིགས་ལ་དྲག་གནོན་ཚབས་ཆེ་བྱེད་ཀྱི་འདུག་ཅེས་ཉེས་འཛུགས་བྱེད་ཀྱི་ཡོད་པ་རེད།